ཀ་སི་ཊ་མར་མཐོང་གི་འདུག་ད་དེ། གཟའ་ཉི་མ་ག་ཅེ་འདྲ་རེད། ད་རིང་གཟའ་ཉི་མ་རེད་དོ། ད་ང་ད་ལྟ་གཅིན་པ་ཞིག་བཏང་འགྲོ་ཡིན་པ། ཨ་ནི་འདྲ་རེད་དེ། གཅིན་པ་ཅིག་བཏང་འགྲོ་ཡིན་པ། ད་རིང་གཟའ་ཉི་མ་མི་ཨོ། ད་ངའི་ཚོང་ཁང་དེ་འདུག་དེ། འདི་ངའི་ཚོང་ཁང་རེད་དེ། ངའི་ཚོང་ཁང་དེ། ང་ཚོ་མར་ཀེཊ་ག་ཅིག་ཀེ་རི་བེག་ཀེ་རི་བེག་སླེབས་སོང་ད་རིང་། ང་ཚོ་ལོ་རྟག་པར་མར་ཀེཊ་ག་ཅིག་ཀེ་རི་བེག་བཟོ་གོ། एक बोरे में डाल के ले जा। ད་དེ། ད་དེ་ཀེ་རི་བེག་རེད་ད། ཀེ་རི་བེག कितना कितना किलो འདི་རེད་ངས། ཀྱི་ལོ་30་30་རེད། ག་འདི་རེད་འདི་རེད། འདི་ཀི་ལོ་20་ཡོད་རེད། ཀི་ལོ་བན་ཌལ་རེ་ལ་ཀི་ལོ་5་5་ཡོད་རེད། ངས་ཀྱི་ག་འདི་རེད། ཁྱོད་འདི་རེད་འདི་ཁྱོད་སྤུ་གུ་འདི་ཁྱེར་འགྲོ་ས། གཉིས་ཁྱེར་ཆེ་གཉིས་ཁྱེར་འགྲོ་ས། ཨ་ལེ་ཨོ། ཆེ་གཉིས་ཡོད་རེད། ཨོ། ཀི་ལོ་10་ཆ་ཚང་ཆེ་གཉིས་ཀི་ལོ་10། ཀི་ལོ་5་5་10། འདི་བཞི་ཀི་ལོ་20་30། ཀི་ལོ་30་30། 35འདི་རེད། དེ་འདྲ་རེད་དེ། ཆུང་བ་གཅིག་ང་ཚོ་མར་ཀེཊ་ག་ཅིག་ཀེ་རི་བེག་ཡོད་རོ། ཀེ་རི་བེག་འདྲ་ཡོད་རེད་དེ། ད་ཚང་མ་ཚོང་ཁང་ཚང་མ་བཀྲམ་ཚར་རེད། ཚོང་ཁང་ཚང་མ། ད་དེ་ནང་ལོགས་དེ་པི་རིན་དེ་ག་འདྲ་བྱས་ཡོད་མེད་ངས་སྟོན་འོང་རོ། ལོ་རྟག་པར་པི་རིན་བརྗེ་པོ་རྒྱག་གི་རེད། ཨ་ནི་དེ་ཀེ་རི་བེག་དེ་བཟོ་ཡ་དེ་གད་ད་ཆེན་པོ་རེད་མཐོང་གི་འདུག་ངས་ག་ཅིག་ལབ་ན་དེ་ཁེབས་དྲག་ཡི་ཆགས་འགྲོ་གི་རོ། ཁེབས་དྲག་ཡི་ཆགས་འགྲོ་གི་རེད། འདུག་བྲིས་ཏེ། अब एक बोरी चाहिए। Tibetan Refugee Dicky Market ལབ་ཡོད། འོ་འདུག་བྲིས་ཤོག ये में भी तो रख सकते हैं। यहाँ पे रखेगा, कोई उठा लेगा तो। कैरी बैग में नाम थोड़ी लिखा होता है। नहीं उठाएगा ना। एक बोरे में डाल के बांध के रख दो। हाँ। जैसे उसमें वो तो बड़ा बड़ा दो वो। ཨོ་ད་དེ་ཀེ་རི་བེག་ཨི་ཤུ་བྱེད་དུས་རེད། ད་དེ་ཁྲོམ་ས་ཁྲོམ་ས་ཝའིས་མཐོང་ཡོད་ཀྱི་དེ། ད་དེར་མ་འགྲོ་དེ། ཀི་ལོ་30་30། और क्या हाल है मनीष? ये बस बढ़िया है, आप बताओ। ठीक है। हाँ जी भैया। चोचो कहाँ गया? चोचो अभी वो कैरी बैग लेने गए थे। अच्छा, कैरी बैग लेने गया। हाँ जी भैया। अब कैरी बैग पूरा खाली करना है, ठीक है? ओके भैया। ཨོ་དེ་འདྲ་རེད་དེ། ཀེ་རི་བེག་ད་པུ་ར་སྤྲད་ཚར་རེད། མར་ཀེཊ་ལ། ད་གཟའ་ཉི་མ་གི། ད་ལྟ་ཡིན་འདྲ་རེད་ཤག་ཆུ་ཚོད་10་པ། ད་ལྟ་མི་མི་འདུག་ད་ཁ་ཤས་སེ་ཊིང་བྱས་ཏེ་བཞག་སྟེ། ཆུ་ཚོད་10་པ་རེད་འདུག་10་པ། ཨོ་དེ་འདྲ་འགྲོ་ཕྱིར་རེད་དེ། ཨ་ཡིན་དོན་དོན་ཆུ་འོ་དེ། ཆུ་ཚོད་10་པ། ཚང་མ་སེ་ཊིང་བྱས་ཏེ་རེད་སོ་སོ་སོ། དེ་ཀེ་རི་བེག་ཏོ། དེ་སེ་ཊིང་བྱས་ཏེ་ཚང་མ། སོ་སོ་སེ་ཊིང་བྱས་ཏེ་རེད། དེ། और दिलीप दाई, क्या हाल है? बढ़िया। बस मस्त है ना? हाँ। ད་འོ་འདི་འདྲ་དེ། ཚང་མ་སོ་སོ་སོ་སྟོན་དེ་རེད། ཡེ་འདི་ཁོ་དཔེ་དེ་ཡོད་ད། དཔེ་ངན་པ་ཡོད་ཁོ། ཁོང་ཚོ་འཐུས་མི་གི་འདི་རེད། བུ་རེད། དཔེ་ངན་པ་ཡོད་ཁོ། བཙོང་འོ་བྱུང་ན་དཔེ་ངན་པ་ཡོད་ད། རེ་ཌི་མེཌ་གི་པུ་ར་ན་ཁི་ལ་རི་རེད་ཁོ་རང་། ཨ་ནི་འདི་འགྲོ་ཞིག་རེད། ཨ་ངས་སྟོན་འོང་དེ་མ་འདུག་ཨ་ནི་ཌོན་ཌོན། ཨ་ལེ། ཨ་ལེ་ཨ་ལེ། 8 ནམ་བར། དེ་8་ནམ་བར་རེ་ཌི་མེཌ་གི་ཌོན་རེད་ས། ད་འོ་འདི་རེད་དེ། དེ་ཀེ་རི་བེག་མཐོང་དེ། ད་ཀེ་རི་བེག་མཐོང་ད་དེ། ཀེ་རི་བེག་པུ་ར་ཨི་ཤུ་སྤྲད་ཤོར་རེད་དེ། དེ་ཚང་མ་སེ་ཊིང་བྱས་ཏེ་ཤོར། ད་ད་རིང་གཟའ་ཉི་མ་རེད་པ། ཨ་ནི་འོ་འདི་སེ་ཊིང་བྱས་ཏེ་ཡོད་དེ། འོ་དེ། དེ། ད་སེ་ཊིང་མོ་སེ་ཊིང་མ་བྱས་བྱས་ཨིན་ཕར་དེ་ཤ་མོ་དེ། འོ་འདི་འདྲ་རེད། དེ་ད་སེ་ཊིང་བྱས་ཏེ་དོ། སེ་ཊིང་བྱས་ཏེ་ད་སེ་ཊིང་། སེ་ཊིང་ཚར་ཚར་ཤག་དེ་སེ་ཊིང་བྱས་ཏེ་ཤག་ད་དེ་གོ་ལེ་ཨའི་ཊམ་པུ་ར་བཀྲམ་བཀྲམ་ཏེ་ཤག་དེ། འོ་འདི་འདྲ་རེད། ད་ད་རིང་གཟའ་ཉི་མ་རེད་པ། ཁོང་ཚོས་སེ་ཊིང་བྱས་ཏེ་ཤག་དེ། आज तो संडे को ना, खत्म ही करेगा लग रहा है माल, है ना? खत्म ही करके छोड़ने हैं भैया आज। हाँ, आज तो खत्म ही करेगा लग रहा है। काफी खत्म ही कर दिया। देखो, ऊपर वाला लाइन खाली खाली लग रहा है पूरा। དེ་ཁོང་ཚོ་ངན་པ་ཡོད་ད། རེ་ཌི་མེཌ་གི། རེ་ཌི་མེཌ་བཙོང་ངེས་རེད། देखो, स्वेटर བཙོང་ངེས། आज तो भाई कैरी बैग खत्म करना है। Carry bag? हाँ। बैग तो आज पूरा ला कैरी बैग खाली खत्म नहीं करना है, उसमें सामान डाल के खत्म करना है। डाल के खत्म करना है। हाँ। 30, हाँ। कौन सा चैनल है आपका? मेरा? मेरा भाई तोपचोर के चैनल से, यूट्यूब चैनल। भाई तोपचोर, BHAITOPJOR। कर लेना, हाँ, सब्सक्राइब कर लेना। ओके। འོ་དེ་འདྲ་རེད་དེ། འདི་བུ་མོ་འདི་ནི་དཀོན་མཆོག་གསུམ་ལས་ཀ་ཅི་བྱེད་མི་འདུག་འདི་ཕོན་བཏང་ཕོན་བཏང་ཡ་འཁྱམ་མ་འཁྱམ་བྱེད་དེ་ཡོད་ས་རེད། སྦྱིན་བདག་འུ་ཐུག་ཤེར་བ་སྦྱིན་བདག་ཕར་བཏང་ཡ་ལ་ཡང་སྤུ་གུ་འདིའི་ཨ་མ་དེ་ཚོ་ཡང་སྙིང་རྗེ་བཞག་རོགས་བྱེད་ལབ་འདུག་ས། ད་འོ་དེ་འདྲ་རེད། འདི་ད་དེ་སེ་ཊིང་ཚར་བྱེད་དེ་སེ་ཊིང་བྱེད་དེ་ཤག་ད་ཁོ་རང་འདི་རེད། དཀོན་མཆོག་ཇ་ཀེཊ་ནང་ཊོབ་འགྲོ་རེད་ད་ཁོ་རང་། སྔོན་མ་ཇེ་པུར་གྱི་མི་འདི་ཇེ་པུར་གྱི་རྙིང་པ་འདི་རེད་ཁོ་རང་། ད་དེ་ལ་སླེབས་ནས་ཁོ་ཉོབ་ཏོ་ཞུགས་འདུག་ད་མི་སླེབས་མི་འདུག་ས། ཚོང་ཁང་རྒྱབ་ལོགས་རྒྱབ་ལོགས་ལ་ཡོད་རེད། ཁོ་དང་ང་ཚོ་ལན་གཅིག་པ་རེད་ཚོང་ཁང་། རེད་མ་རེད། ཚོང་ཁང་ལན་གཅིག་པ་རེད་ང་ཚོ། རྒྱབ་ལོགས་ལ་ཡོད་རེད། ད་ཡིན་འདྲ་རེད་དེ། ཁོ་སེ་ཊིང་བྱེད་དེ་ཤག་སེ་ཊིང་बढ़िया है ना? बढ़िया सेटिंग करे। आज संडे है। आज बढ़िया लगा ना? ओके। ད་དེ་ཁོ་སེ་ཊིང་བྱེད་དེ་ཤག་དེ། སེ་ཊིང་བྱེད་དེ་ཤག་ཁོ་རང་གཉིས་ཡོད། པ་བ་དེ་རྙིང་པ་རེད། ཁོ་རང་གསར་པ་རེད། རྙིང་པ་རེད། པུ་ར་སེ་ཊིང་ཏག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 ་བྱེད། ད་དེ་ངའི་ཚོང་ཁང་རེད་དེ། མོ་ད་སེ་ཊིང་གཙང་མ་བཟོས་ཚར་ཡིན་ལབ་འོར་ད། གཙང་མ་བཟོས་ད་དེ་རེད། འདུག་ཕྱིན་ཡོད། ཨ་ནི་འདི་རེད། ཇ་ཀེཊ་གི་ཌོན་རེད། ཇ་ཀེཊ་གི་ཌོན། ཇ་ཀེཊ་གི་ཅི་ཌོན་རེད་ད་དེ། ཇ་ཀེཊ་གི་ཅི་ཌོན་རེད་འདི། ད་འོ་འདི་འདྲ་རེད། ཨ་ནི་མོ་རང་ནི་མི་འདི་ཤོལ་གི་འདི་རེད། ཤོལ་ཡག་པོ་བཙོང་གི་རེད་མོ་རང་། དེ། སེ་ཊིང་དཔེ་ཡག་པོ་བྱས་ཡོད་རེད་དེ། པུ་ར་ལན་གཅིག་ན་ཤི། སེ་ཊིང་ཧང་སང་ཡག་པོ་བྱས་ཡོད་རེད། གཙང་མ་གཙང་མ་བཞག་ཡོད་རེད། ད་འོ་འདི་འདྲ་རེད་ད། ལགས་སོ། ཨ་ནི་ངས་ཚང་མ་མར་ཀེཊ་གང་ལྟར་སྟོན་གྱི་ཡོད་ད། ཚོང་ཁང་གཅིག་གཅིག་ཕྱིན། དེ་ད་ཁོ་རང་འདི་རེད། ཁོ་རང་བལ་ཡུལ་ནས་རེད། ཨ་ནི་དེ་ལ་ཇ་ཀེཊ་བཙོང་གི་རེད། ཁོ་དཔེ་ཉན་པོ་ཡོད་རེད། ཀ་སི་ཊ་མར་མཉམ་དུ་སྐད་ཆ་བཤད་ད་དེ་འདྲ་འདུག་དཔེ་མི་སྲིད་ཉན་པོ་རེད། ཨ་ནི་ཁོའི་བ་འདི་རྙིང་པ་རྙིང་རྐྱང་རེད། कितना साल हो गया तेरे को? कम से कम नौ, नहीं, नहीं, ག་ཚོད། 15साल का एक्सपीरियंस। དཔེ་ཉན་པོ་རེད། ཁོ་དཔེ་ཉན་པོ། སེ་ཊིང་དེ་ཚོ་དཔེ་ཉན་པོ་བྱེད་ཀྱི་རེད། སེ་ཊིང་ཡག་པོ་བྱེད་ཀྱི་རེད། ཨ་ནི་ཀ་སི་ཊ་མར་ཧེན་ཌལ་ཡག་པོ་བྱེད་ཀྱི་རེད། ད་འོ་དེ་འདྲ་རེད། ཡ་ཡ། Thank you. ད་དེ་ནས་ཡར་ཅིག་འགྲོ། ད་དེ་ནས་ཡར་ཅིག་འགྲོ། དེ་ཁོ་ཉན་པོ་ཡོད་རེད། དེ་ཁོ་ནག་པོ་གྱོན་དེ་རྙིང་པ་རེད། རྙིང་པ། ཁོ་རྙིང་པ་རེད། ཁོ་གསར་པ་རེད། དེ་ཁོ་གསར་པ་རེད། ཨ་ནི་ཁོ་རང་གཉིས་ཨ་སམ་ནས་རེད། ཨ་ནི་འོ་དེ་འདྲ་རེད། ཇ་ཀེཊ་བཙོང་གི་རེད། सेटिंग हो गया? बहुत बढ़िया। ད་དེ་ཁོང་ཚོས་སེ་ཊིང་བྱེད་དེ་ཤག་དེ་ད་ད་རེས་གཟའ་ཉི་མ་གི་གྲ་སྒྲིག་བྱེད་དེ་ཤག་ཨ་ཅག་མཁའ་འགྲོ་དང་ཁོང་ཚོ་གྲ་སྒྲིག་བྱེད་དེ་འདུག་ད། ཨོ་ཡ། ད་དེ་ནས་རེ་ཌི་མེཌ་ཚོང་ཁང་ཅིག་སླེབས་སོང་། ཨ་ནི་ང་ཚོ་དེ་ལ་ཁྱོན་བསྡོམས་ནས་རེ་ཌི་མེཌ་ཚོང་ཁང་ལྔ་རེ་དྲུག་ཅིག་ཡོད་རེད། འདི་རེད་དེ། སུ་ཊར་ཚོང་ཁང་། སེ་ཊིང་བྱེད་དེ་ཤག་ཁོང་ཚོ་གསུམ། ཉན་པོ་ཡོད་ད། ཁོང་ཚོ་དཔེ་ཉན་པོ་ཡོད་དེ། དཔེ་ཉན་པོ་ཡོད། ཁོང་ཚོ་དཔེ་ཉན་པོ་ཡོད་དེ། སེ་ཊིང་ཡག་ཡག་པོ་བྱེད་རེད། ད་དེ་ཁོ་ཇ་ཀེཊ་སླེབས་སོང་། ཨོ་ཡ། ལགས་སོ། ཨ་ནི་ཚོང་ཁང་ཚང་མ་རུ་ད་ངས་སྟོན་ཡིན་ཕལ་ཆེར་ཡོད། ལགས་སོ། ཨ་ནི་དཀྱིལ་མ་ལ་ཀ་སི་ཊ་མར་འགྲོ་ཡག་པོ་སླེབས་ན་ཨ་ནི་ངས་ཁྱེད་རང་ཚོ་སྟོན་གི་སྟོན་གི་བྱུང་། ད་ད་རེས་གཟའ་ཉི་མ་ཆགས་ཀྱི་འདུག་ལགས་སོ། ཨ་ནི་ད་རེས་ང་རང་ཚོ་གི་ནམ་རྒྱུན་དུ་ཨ་ནི་ཀེ་རི་བེག་བཟོ་དགོས་རེད། ཀེ་རི་བེག་བཟོ་དགོས་རྒྱུ་མཚན་དེ་གཅིག་ག་རེ་ལབ་ན། གཅིག་ད་ཁེབས་དྲག་ཡ་ཆགས་འགྲོ་གི་རེད། ཨ་ནི་གཉིས་པ་དེ་ལ་གཅིག་པ་ནང་བཞིན་ད་ཚོགས་པ་ནང་ལ་བསྡད་དུས་ཙམ་པ་ལ་ཀེ་རི་བེག་ལོགས་ཀ་ལོགས་ཀ་མེད་པ་བྱས་ཚང་མ་གཅིག་པ་ནང་བཞིན་ཡོད། ཨ་ནི་འོ་འདི་ཡག་པོ་འདུག་རོ། ལོ་ལྟར་རེ་བཞིན་ང་ཚོ་ཀེ་རི་བེག་བཟོ་དགོས་རེད། ཨ་ནི་སོ་སོ་ཚོ་ཁྲོམ་ས་ལ་ཀི་ལོ་30 35ཡིན་འདྲ་སྤྲད་དགོས་རེད་རོ། ད་འོ་དེ་འདྲ་རེད། ཨ་ནི་ངས་ཀེ་རི་བེག་དེ་ཡག་པོ་བྱས་ནས་སྟོན་དགོས་ས། ད་གིན་དེ་དྲག་ཤོས་ནང་ལ་ཡོད་དུས་ཡག་པོ་མཐོང་གི་ཡོད་ཀྱི་མ་རེད། པི་རིན་ཊི་འདུག་ཡོད། ད་ད་ལྟ་ཁྲོམ་ས་ནང་སླེབས་ཀྱི་རོ། ཨ་ནི་ངས་ཡག་པོ་བྱས་ནས་སྟོན་ཆོག་ལགས་སོ། ཨ་ནི་ཚང་མ་ལོ་ལ་ལྕགས་པོ་བྱེད་རོགས་གྱིས། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་དེ། ཨ་ནི་ང་ཚོ་ག་ཅིག་དེ་ཀེ་རི་བེག་དེ་ཨེ་འདྲ་འདྲ་བོ་ཅིག་ཡོད་རེད་དེ། Tibetan Refugee Deki Market ཟེར་བ། Readymade and Woolen Seller Union ཟེར་བ། ཨ་ནི་འདི་བ་དེ་ལ་2025 Years of Compassion ཟེར་བ། འདི་རྗེས་ལ་འདི་བྲིས་འདུག Near New Sabji Mandi, Jhajjar Road, Jhajjar Road, Bahadurgarh ཟེར་བ། ཨ་ནི་fixed rate ekdam ལབ་བྲིས་འདུག་ཨ་ནི་འདི་རྒྱབ་ལོགས་དེ་ལ་ཧིན་དི་ཐོག་བྲིས་ཡོད་རེད་དེ། ཧིན་དི་ཐོག་བྲིས་འདུག་ད་འདི་ག་རེ་ཡག་པོ་རེད་ལབ་ན། ད་འདི་ང་ཚོ་ལོ་ལྟར་རེ་བཞིན་བཟོ་དགོས་རེད། ང་རང་ཚོ་ད་དེ་ནས་ལོ་ལྟར་རེ་བཞིན་ཨོ་ཌར་སྤྲད་དགོས་རེད་རོ། འདི་སྤྲད་དགོས་རྒྱུ་མཚན་དེ་ག་རེ་ལབ་ན། ཨ་ནི་གཅིག་ད་ཁེབས་དྲག་ཡ་ཆགས་འགྲོ་གི་རེད་བ། ཁེབས་ཏྲ་ཡག་པོ་ཆགས་འགྲོ་གི་རེད། ཨ་ནི་ཅ་ལག་ཉོས་ནས་འགྲོ་མཁན་དེ་ཚོ་ལ་ཨ་ནི་དེ་ལ་ཨེ་ཌི་རེ་སི་པུ་ར་བྲིས་བཞག་ཡོད་ར། ཨ་ནི་ཁེབས་ཏྲ་ཡག་པོ་ཆགས་འགྲོ་གི་འདུག་ར། ཨ་ནི་གཉིས་པ་དེ་ལ་ཨ་ནི་ང་རང་ཚོ་ཡུ་ནན་གྱི་སུ་གི་ཚོང་ཁང་གི་ཅ་ལག་བཙོང་གི་ཡོད་ན་ཨ་ནི་ཀེ་རི་བེག་གཅིག་ནང་བཞིན་ཡོད། ཨ་ནི་འོ་འདི་ཡག་པོ་མཐོང་སོང་། ཀེ་རི་བེག་ལོགས་ཀ་ལོགས་ཀ་མེད་པ་བྱས། ཨ་ནི་ང་ཚོ་ད་ལྟ་དེ་ཚོང་པ་ཆེ་གི་ཅ་ལག་ཉོ་དུས་ཀེ་རི་བེག་སྤྲད་ཀྱི་ཡོད། འོ་འདི་ད་ང་ཚོ་སྤྲད་ཆོག་གི་མ་རེད། ང་རང་ཚོ་ཡུ་ནན་རང་ག་ཅིག་མ་ཞིག་སྤྲད་ཆོག་གི་མ་རེད་རོ། ཨ་ནི་འོ་འདི་ཡག་པོ་མཐོང་སོང་། ལགས་སོ། ཨ་ནི་ཀེ་རི་བེག་ཨེ་འདྲ་འདྲ་བོ་ཅིག་རེད། ད་འདི་སའི་ཛི་ཆུང་བ་འདི་རེད། ད་ལོ་འདི་སའི་ཛི་དེ་ང་ཚོ་སུ་ཝེ་ཊར་འདྲ་བོ་དང་ཨེ་འདྲ་སུ་ཝེ་ཊར་ཆུང་ཆུང་ཅིག་སྤུ་གུ་བ་ཅིག་སུ་ཝེ་ཊར་དང་ཨེ་འདྲ་བླུག་ཡས་རེད། ཨ་ནི་ཇ་ཀེཊ་དང་འདི་ཚོ་བླུག་ས་དེ་ཚོ་སའི་ཛི་ཆེ་ཡས་ཡོད་རེད། ལགས་སོ། ཨ་ནི་ཚང་མ་ལོ་ལ་སྟོན་ཆོག་ཨོ་ད་དེ་ཀ་སི་ཊ་མར་ཨེ་འདྲ་འདྲ་བོ་ཞིག་སླེབས་ཤག་དེ། ད་རེས་གཟའ་ཉི་མ། གཟའ་ཉི་མ་ཨེ་འདྲ་རེད། གཟའ་ཉི་མ་ཨེ་འདྲ་རེད་འདུག་གཟའ་ཉི་མ་གི་ཀ་སི་ཊ་མར། ད་དེ་ཀ་སི་ཊ་མར་ཨེ་འདྲ་སླེབས་ཤག་དེ། ཀ་སི་ཊ་མར་མཐོང་གི་ཡོད་ཀྱི་རེད་ཁྱེད་རང་ཚོ། ད་ད་རེས། ཨོ་ཀ་སི་ཊ་མར་ཨེ་འདྲ་སླེབས་ཤག་དེ། ད་རེས་གཟའ་ཉི་མ་རེད། གཟའ་ཉི་མ། ཨ་ནི། ད་རེས་གཟའ་ཉི་མ་རེད་དེ། མཐོང་གི་ཡོད་ཀྱི་རེད་དེ། ཀ་སི་ཊ་མར་མཐོང་གི་དེ་ད། དེ། ཨེ་འདྲ་རེད་ཀ་སི་ཊ་མར་དེ། མཐོང་གི་ཡོད་ཀྱི་རེད་ད་ཁྱེད་ཚོ་དེ། ཀ་སི་ཊ་མར་མཐོང་གི་དེ་ད་དེ། གཟའ་ཉི་མ་ཨ་ཅེ་ཨེ་འདྲ་རེད། ད་རིང་གཟའ་ཉི་མ་རེད་དོ། ད་ང་ད་ལྟ་གཅིན་པ་ཞིག་བཏང་བ་འགྲོ་ཡིན་པ། ཨ་ནི་ཨེ་འདྲ་རེད་དེ། གཅིན་པ་ཅིག་བཏང་བ་འགྲོ་ཡིན་པ། ད་རིང་གཟའ་ཉི་མ་མི་ཨོ། ད་ངའི་ཚོང་ཁང་དེ་འདུག་དེ། འདི་ངའི་ཚོང་ཁང་རེད་དེ། ངའི་ཚོང་ཁང་། ཨོ་ད་ལེ་ད་ཚང་མ་ལོ་ད་ཆུ་ཚོད་9་པ་ཟིན་འགྲོ་འདུག་ང་ཚོ་སྒོ་རྒྱག་འགྲོ་ཡོད། ཨ་ནི་ད་རིང་གཟའ་ཉི་མ་ལ་ཨ་ནི་མི་ཡག་པོ་ཨོ་སླེབས་སོང་། ཨ་ནི་ཁྱེད་རང་ཚོ་ལ་ངས་སྟོན་ཡོད་རོ། མི་ག་འདྲས་སླེབས་ཡོད་མེད་ཡོད། ད་ད་ལྟ་ཆུ་ཚོད་9་པ་ཟིན་འགྲོ་འདུག་ད་ང་ཚོ་ཆུ་ཚོད་9་པ་ལ་སྒོ་རྒྱག་དགོས་རེད། ཨ་ནི་ཆུ་ཚོད་9་པ་ཟིན་པ་སྐར་མ་15་ལ་ཨ་ནི་ལའིཊ་སིག་ནལ་སྤྲད་ཀྱི་རེད། གློག་སིག་ནལ་སྤྲད་ཀྱི་རེད། ཨ་ནི་ངས་སྟོན་འོ་ར། ད་ད་ལྟ་ཨེ་འདྲས་རེད་ཤག་དེ་ཀ་སི་ཊ་མར་ཏིས་ཏིས་འདུག་ཆུ་ཚོད་9་པ་ཟིན་འགྲོ་འདུག་རོ། དེ་ཨེ་འདྲས་འགྲོ་རེད་ཤག་ཨེ་འདྲས་འགྲོ་རེད་ཤག་ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་ཚོང་ཁང་སྒོ་རྒྱག་ཚར་ཡིན་པ། ད་ད་ན་ནང་ལོག་འགྲོ་གི་ཡོད། ལགས་སོ། ཨ་ནི་ངས་ད་རིང་ཉིན་མོ་དེ་ཨ་ནི་མི་ག་འདྲས་འདྲ་བོ་ཅིག་སླེབས་ཡོད་མེད་ཨ་ནི་ངས་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་ཡོད་རོ། ད་ད་ལྟ་དེ་ནང་ལོག་འགྲོ་གི་ཡོད། ལགས་སོ། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་བྱེད་རོགས། ཨ་ནི་སང་ཉིན་གྱི་བརྙན་ཐུང་ག་རེ་བཟོ་དགོས་འདུག་ཨ་ནི་ངས་ཁྱེད་རང་ཚོ་སྟོན་གྱི་སྟོན་གྱི་བྱེད་གོ། གཟའ་ཟླ་བ་གི་བརྙན་ཐུང་། ད་རིང་གཟའ་ཉི་མ་གི་བརྙན་ཐུང་རེད། ཨ་ནི་གཟའ་ཉི་མ་ལ་ཨ་ནི་མི་ག་འདྲས་ཅིག་སླེབས་ཡོད་མེད། ཨ་ནི་ཁྱེད་རང་ཚོ་ཀོ་མེན་ཊི་ལ་བྲིས་རོགས་གྱིས། ཨ་ནི་ཁྱེད་རང་ཚོ་ཚོང་རྒྱག་མཁན་གཞན་པ་ས་ཆ་གཞན་པ་ལ་ཚོང་རྒྱག་མཁན་དེ་འདྲ་ཡོད་རོགས། ཨ་ནི་ཁྱེད་རང་ཚོ་པའི་ཀོ་མེན་ཊི་བྲིས་རོགས་གྱིས། ཁྱེད་རང་ཚོ་པའི་མི་ཨེ་འདྲས་འདྲ་བོ་སླེབས་ཡོད་ཀྱི་རེད་བསམ་གྱི་འདུག་རོགས། ལགས་སོ། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་གྱིས། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡན་ཆད་ནས་བདེ་པོ་ཐང་པོ་ན་ཚ་མེད་པ་སྨོན་ལམ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་བོད་རང་བཙན་མྱུར་དང་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ་ཡས་ཡིན། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚེ་རིང་།